ཧེ་ལོ་ཚང་མ་ལ། ང་ཚོ་ཤི་V4་མགྲོན་ཁང་ནང་མི་ནས་ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ག་རེ་ཞུ་ཡ་ལབ་ན། གལ་སྲིད་ཁྱེད་རང་ཨ་ནི་ནང་མི་དང་ཨ་ནི་ཡང་སྤུ་གུ་སྐད་ཆ་ལབ་དུས་ཚང་མ་མགོ་ཚོས་པ་དང་ཡང་ལོ་18་19་འོག་ལ་ཡིན་ངེས་ཡིན་ན་ནི་འདི་སྤུ་གུ་འདི་ཚོ་ལ་ཏིས་དམིགས་བསལ་གྱི་སྤུ་གུ་བུ་འདྲ་བོ་ཡིན་ན་འོ་འདི་ཨེ་ཝོའིཌ་བྱེད་དེ་མཉམ་དུ་མ་ལྟ་རོགས་ལབ་ཡ་ཡིན་རོ། གཅིག་ད་ཡང་ང་ལྟ་ནས་ཡང་འདི་ལ་ག་ལ་བར་ཏིས་ཡང་སྡུག་ག་གས་མཐོང་གི་མི་འདུག་ཡིན་ནའི་ད་དེ་ཁྱོད་རང་ཚོ་ཕ་མ་ལྟ་རོགས། ཡང་སྤུ་གུ་ལ་དེ་འདྲའི་ལབ་དགོས་ཡོད་ན་བསམ་ན་ཡང་ཁྱོད་རང་ཚོ་སོ་སོ་སྒེར་གྱི་ལབ་ན་འགྲིག་གི་འདུག་ར། འོ་འདི་བྱས་ནས་འགོ་མ་བཙུགས་སྔོན་ལ་འོ་འདི་ལབ་ཡ་ཡིན། ཨ་ནི་དང་པོ་དེ་ལ་གང་ཡིན་ལབ་ན། ད་དེང་སང་ང་ཚོ་ཚང་མ་ཡི་ཧ་གོ་བསྡད་ཡོད་རེད། དྲ་རྒྱ་ལབ་ཡ་དེ་དཔེ་ཤུགས་ཆེན་པོ། ཨ་ནི་གཅིག་ཁྱབ་དུས་ད་རྒྱ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ད་ལྟ་ད་ངེད་ཀྱི་ད་རེས་བརྙན་ཐུང་བཟོ་དགོས་ཡ་གི་གཙོ་བོ་འདི་འདྲ་བོ་ཡིན་ན། ད་ད་ལྟ་ང་ཉེ་ཆར་ད་ང་རང་ཚོ་རོགས་ད་བུད་མེད་ལ་བྱུང་རྒྱུ་འདྲ་བོ་ད་ར་མང་ཆེ་དམིགས་བསལ་གྱི་ད་བོད་པ་ཡུ་ཊུབ་པ་བོད་བུ་མོ་ཡིན་རྒྱུ་འདྲ་བོ་དང་། ཨ་ནི་ཡང་ད་ཡུ་ཊུབ་འདྲ་བོ་ཡིན་ན་ཡང་བི་ཌི་ཡོ་ཀོལ་འདྲ་བོ་དང་བི་ཌི་ཡོ་བཏང་ཡ་འདྲ་བོ་དང་པར་བཏང་ཡ་འདི་འདྲའི་ཌའི་རེཀ་མིན་ཙང་ཡང་ཨིན་སི་ཊ་གྷ་རམ་དང་ཨ་ནི་ད་ལྟ་ངོ་དེབ་འདུག་ཨ་ཡ་ཕེ་སི་བུག་དང་འོ་འདི་ཚོ་ལ་ཡང་པར་དང་བི་ཌི་ཡོ་དང་འདི་འདྲ་བཏང་ཡ་དང་ཤར་རྒྱག་ཌའི་རེཀ་བི་ཌི་ཡོ་ཀོལ་བྱེད་ཡ་དང་འདི་འདྲའི་མང་པོ་ཅིག་ཡོད་དུས། ཨ་ནི་ད་སྤྱིར་བཏང་གི་འདི་འདྲའི་ད་ང་ཚོ་འདྲའི་སྐྱེ་དམན་ནང་ལོགས་ལ་ཕར་ཚུར་སྐད་ཆ་བཤད་དུས། ཨ་ནི་ཡང་སྔོན་མ་ནས་འདི་འདྲའི་མང་པོ་ལ་འདི་འདྲའི་བྱུང་བསྡད་ཀྱི་ཡོད་ཅེས་སྒྲུང་གོ་ཡ་འདུག་ར། ད་ད་ལྟ་ང་ཚོ་ཉེ་ཆར་གཅིག་ལ་བྱུང་དུས་ཨ་ནི་འདི་སྐོར་ཏིས་བཤད་ན་ཡག་པོ་འདུག་ལབ་ཟེར་བ། ཁ་ཤས་ལབ་ན་ཁ་ཤས་ཡང་དེ་འདྲའི་ཁ་ལོ་རྐང་བཙུགས་ནས་ད་ག་ཚོད་ཕན་འགྲོ་ལབ་བར་ཁ་ལོ་ད་སོ་སོས་ད་ག་ཚོད་བྱེད་ཤེས་བ་བྱས། ཡང་འདི་ལ་སྐྱོན་དང་དེ་འདྲའི་ཡང་མ་འོངས་པ་དཀའ་ངལ་འཕྲད་ཡ་དེ་འདྲའི་ཧ་གོ་གི་མེད་ཀྱི་རེད་ལབ་ཡ་ཅིག་ཡང་འོ་འདྲའི་འགྲོ་བ་མང་པོ་ཞིག་འདུག་ར། འོ་འདི་བྱས་ན་ངས་ད་རིང་འདི་བརྙན་ཐུང་འདི་ཁྱུག་ཙམ་ཅིག་ལབ་བཞག་ནས་ག་མི་འདུག་བསམ་ཟེར་བ། ད་དམིགས་བསལ་གྱི་ད་ལྟ་ད་ར་བུ་མོ་ཁ་ཤས་ཡིན་ན་སྙིང་རྗེ་ཨིན་སི་ཊ་གྷ་རམ་དང་དེ་འདྲ་ལ་གཞས་འཁྲབ་པའི་འགྲོ་དང་དེ་འདྲ་སོ་སོ་སོ་གཤིས་ཀ་རེད་བ། ད་ང་ཡིན་ན་ང་ར་ཡུ་ཊུབ་དེ་འདྲ་སྐད་ཆ་བཤད་དེ་འདྲ་བཟོ་ཡ་ང་ར་གཤིས་ཀ་རེད་ཡ། མི་ཚང་མ་ཡང་དེ་འདྲ་ཀེམ་ར་ལ་བཤད་ལབ་ན་ཤེས་མ་ར། འོ་འདི་ནང་བཞིན་ཡང་ཁ་ཤས་སོ་སོ་གཞས་འཁྲབ་པའི་འགྲོ་དང་ཨིན་སི་ཊ་གྷ་རམ་དང་ངོ་དེབ་དང་ཡང་མིན་ན་འདྲ་ད་ཁ་ལོ་ཨེག་ཊིང་བྱེད་ཡ་ད་ག་རེ་ཡིན་ནའི་མི་སོ་སོ་གཤིས་ཀ་ཡོད་རེད་ཡ། ཁ་ཤས་ཡང་འོ་འདྲ་ལབ་ཀྱི་ད་འདི་ཨིན་སི་ཊ་གྷ་རམ་ལ་ཞུ་བྱེད་ཡ་འདུག་ད་དངོས་གནས་ཀྱི་ནམ་རྒྱུན་མཐོང་དུས་འདྲ་ཡོད་མ་རེད། ད་སིམ་པལ་འགྲོ་ཡོད་རེད། འདི་མོ་ཡང་གཞས་འགྲོ་ཞུ་བྱེད་འདུག་ལབ་ཡ་ཞིག་ད་འོ་འདྲ་འདུག་ཡ། འོ་འདྲ་ཡིན་དུས་ད་འདི་ར་འདི་མི་སོ་སོ་གི་ཧོ་བི་འགྲོ་ལབ་འོ་ཁ་ལོ་མི་སོ་སོ་གཤིས་ཀ་ཡོད་རེད། འདི་ད་ཨིན་སི་ཊ་གྷ་རམ་དང་ངོ་དེབ་དང་ག་རེ་ཡིན་ནའི་སོ་སོ་སོ་སྒེར་གྱི་བཟོ་ཡ་ཡོད་རེད། སོ་སོ་གི་ཨའི་ཌི་བཟོ་ཡ་ཡོད་རེད། དེ་ལ་སོ་སོ་ག་རེ་བྱེད་ནས་སོ་སོ་འདོད་པ་ཡོད་ཡོད་དེ་བྱེད་བཞག་ན་ཨ་འདི་ལ་ག་ལབ་རེད། མི་གཞན་པ་དགའ་མ་དགའ་ད་ཡོང་གི་རེད། ཡིན་ནའི་དེ་སོ་སོ་རང་དབང་ར་ཡ། ཁོ་ཨིན་སི་ཊ་གྷ་རམ་བདག་པོ་དང་ངོ་དེབ་བདག་པོ་གིས་མ་བཟོས་མ་བྱེད་བྱེད་ཆོག་གི་མེད་ལབ་རྒྱུ་དེ་ཚོ་མ་བྱེད་ན་གཞན་པ་སོ་སོ་ག་རེ་བྱེད་ནས་དེ་སོ་སོ་གི་རང་དབང་རེད་ཡ། མི་སོ་སོ་སྒེར་སོ་སོ་ག་ཚོད་བཟོས་ཐུབ་ཐུབ་བཟོས་ཆོག་གི་ཡོད་ར་ཡ། འོ་འདི་བྱེད་ནས་ཨ་ནི་ཡང་འོ་འདི་འདྲ་ལས་ཡང་ད་ལྟ་ངས་བརྙན་ཐུང་བཟོ་ཡ་དེ་ནང་བཞིན་གྱི་ནི་མང་པོ་ཅིག་སྐྱོན་དང་དེ་འདྲའི་མང་པོ་ཅིག་ཡོང་གི་འདུག་ར། ད་ངས་ད་དེ་མང་པོ་མ་བཤད་གོང་དུ་ཨ་ནི་གཙོ་བོ་ཅིག་ག་རེ་ལབ་ཡིན་ལབ་ན། ད་རིང་བརྙན་ཐུང་བཟོ་དགོས་ཡ་དེ་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ཨ་ནི་ད་ཉེ་ཆར་ད་ལྟ་ཨ་འདྲས་ཅིག་བྱུང་གི་འདུག་ར། ཁ་ཤས་ཀྱིས་བི་ཌི་ཡོ་ཀོལ་བྱས། ད་ངོ་དེབ་ཡིན་ནའི་ཕེ་སི་བུག་ཡིན་ནའི་ག་རེ་ཡིན་ནའི་ཁ་ཤས་ཀྱིས་དེ་འདྲའི་བི་ཌི་ཡོ་ཀོལ་དེ་འདྲའི་བཏང་ར། ཨ་ནི་ད་བི་ཌི་ཡོ་ཀོལ་དེ་འདྲའི་སླེབས་དུས་ཨ་ནི་དེང་སང་འདི་ག་རེ་ཤར་རྒྱག་ཨ་འདྲས་བཀྱག་ན་ཨ་ནི་སུ་ཡིན་སུ་ཡིན་ཧ་གོ་གི་མི་འདུག་ཡ། བི་ཌི་ཡོ་ཀོལ་སླེབས་ཡོང་དུས་ད་ཁ་ཤས་གལ་ཆེན་པོ་འགྲོ་རེད་བསམ། ཁ་ཤས་འདུག་མིག་ལྟ་ང་འགྲོ་ཡིན་ན་དྲང་ཁ་ཤས་འདུག་ལྟ་ནི་ངོ་མ་ཤེས་རྒྱུ་ཡིན་ན་ཡང་མ་བཀྱག་ཡ་འགྲོ། ཁ་ཤས་ཡང་སུ་ཡིན་ན་བསམ་བཀྱག་ཤོག་དང་འོ་འདྲ་འགྲོ་ཆགས་བྱེད་དུས་ཨ་ནི་ད་ལྟ་ག་ལབ་ད་བོད་པ་རེད་ཡ། བོད་པ་མིང་དང་ཚང་མ་བོད་པ་འདུག་ཡ། འོ་འདི་ཡང་པར་ཞེ་དྲག་མ་ཤར་རྒྱུ་འོ་འདྲ་འདུག་ཁ་ཤས་ཡང་གསར་པ་བཟོས་ཡང་བི་ཌི་ཡོ་ཀོལ་བྱེད་འོ་འདྲ་བྱེད་དུས་ད་ལྟ་ང་ཚོ་ཉེ་ཆར་ག་རེ་བྱུང་ཤག་ལབ་ན་ཨ་ནི་བི་ཌི་ཡོ་ཀོལ་དེ་འདྲ་ག་འདྲས་ལབ་བར་ད་ང་ལ་ཤེས་མི་འདུག་བི་ཌི་ཡོ་ཡར་བཀྱག་དུས་ཙམ་པ་ཨ་ནི་གདོང་མ་སྟོན་པ་བྱས་ཨ་ནི་གཟུགས་པོ་སྟོན་ཡ་འགྲོ་དང་ཨ་ནི་ག་ལབ་བར་ད་གཟུགས་པོ་ལབ་ན་ད་ང་ཚོ་ནམ་རྒྱུན་སོ་སོ་སྒེར་གྱི་ད་སྟོན་མ་ཆོག་པའི་པི་རའི་ཝེཊ་པཱར་ཊི་ལབ་འོ་ར། ད་འོ་འདྲ་འགྲོ་སྟོན་འོ་འདྲ་བྱེད་ཀྱི་འདུག་ཟེར་ར་ཡ། སྙིང་རྗེ། ང་ཚོ་རོགས་པ་ཅིག་འོ་འདྲ་འགྲོ་བྱུང་ཤག་ག་ཅི་ལབ་ན་བི་ཌི་ཡོ་ཀོལ་བྱེད་དུས་བི་ཌི་ཡོ་བཀྱག་བཞག་འདུག་ཡ། ཨ་ནི་བི་ཌི་ཡོ་ར་ད་ག་རེ་ཡིན་ག་རེ་ཡིན་ཧ་གོ་གི་མ་ར། ཨ་ནི་ཕོན་འགྲོ་ཞིག་སླེབས་དུས་ད་གལ་ཆེན་པོ་ར་ཅིག་བཀྱག་དུས་བཀྱག་ར་མི་སྐད་ཆ་ཞིམ་ཅིག་ལྟ་ཡིན་ཟེར་ར། ཨ་ནི་འོ་འདི་འདྲ་ གཅིན་པ་བཏང་ས་འགྲོ་སྟོན་བྱས་ཅིག་འོ་འདྲ་སྟོན་བསྡད་ཤག་ཟེར། དང་པོ་ད་ར་མི་སུ་ཡིན་ནའི་འདྲ་ཧོབ་ཏེ་མེ་འདྲ་སྟོན་ན་ག་རེ་ཤག་བསམ་གི་རོ་ཡ། མོ་འོ་འདྲ་ཆགས་ལ་ཟ་འདྲ་ལྟ་དོ་ག་རེ་བྱིན་ན་བསམ་འདྲ་ཡག་པོ་ལྟ་དུས་མི་འདྲ་ག་ལ་བར་ད། ད་དེ་ཚོ་བྱེད་མཁན་དེ་ཚོ་ཁྱད་མཚར་པོ་ར་ཞིག་ཏུ་འདུག་ཡ། ག་ལ་བར་ད་འདྲ་གཅིན་པ་བཏང་ས་དེ་འདྲ་སྟོན་བསྡད་ཤག་ཟེར་ར། ལག་པ་སོ་སོ་གི་ལག་པ་ཡི་འདྲ་མི་འདྲ་བྱེད་ནི་ཡ་འོ་འདྲ་མོ་མགྱོགས་པོ་བསད་ཤག་འདུག་ཡ། ཨ་ནི་ཁྱད་མཚར་པོ་འགྲོ་དང་པོ་འདྲ་ཧོབ་ཏེ་མེ་དེ་བྱུང་དུས་གལ་ཚོར་བ་གལ་སླེབས་མ་སོང་ཟེར་ར། རླུང་ཡ་ལངས་ཡ་མེད་སྐྱོ་དགའ་ཡ་དེ་གལ་ཡོད་མ་ར་ག་རེ་དགའ་ཡ་ཡོད་ར། ཨ་ནི་གལ་བསམ་མ་སི་ལ་སི་ཉན་འདྲ་འགྲོ་ཁྱད་མཚར་པོ་འགྲོ་ཆགས་སི་ལ་སི་ཡ་སི་མོ་འཚབ་འཚུབ་འགྲོ་ཅི་ཆགས་ནི་ཡ། ཨ་ནི་མཇུག་ལ་བཞག་བཞག་ད་ཡང་མགོ་ནས་སླེབས་ཀྱི་འདུག་ཟེར་ར། ད་མགོ་ནས་སླེབས་དུས་ཧ་གོ་གི་ར་ཡ། ཡང་བི་ཌིའོ་ཀོལ་མགོ་ནས་སླེབས་ཀྱི་འདུག་ཨ་ནི་མགོ་ནས་སླེབས་ཀྱི་འདུག་ལ་སི་ནི་བསད་ཤག་ཡིན་ལ་ས་འོ་འདྲ་འགྲོ་ད། འོ་དེ་དུས་སྙིང་རྗེ་ནང་མི་ཡོད་མཁན་རེད་འདུག་ཡ། ནང་མི་ཡོད་དུས་ཡང་ཕོན་ལས་ཕར་ཚུར་ད་བཞག་བཞག་ཏིས་ནས་སླེབས་མ་སི་ལ་སི་ནི་བཞག་བཞག་འདུག་ཡང་མཇུག་སླེབས་དུས་སྤུ་གུ་གི་སྐྱ་ཀ་འགྲོ་གི་འདུག་ལ་ས། སྤུ་གུ་སྐྱ་དུས་མ་སྐྱ་ལ་ཡིན་ཟེར་ར། ཏག་ཏག་ཁ་པར་ཕར་མོ་ར་མཉམ་དུ་འཁྱེར་འགྲོ་ཡིན་ཟེར་ར། ད་ར་གལ་སྲིད་སྤུ་གུ་འདི་འདྲའི་ད་ལྟ་མགོ་ཚོས་ལ་མ་ཚོས་ལ་ད་སྐད་ཆ་མགོ་ཚོས་པ་ཅིག་དཔེར་ན་ངའི་སྤུ་གུ་འགྲོ་ད་ང་འགྲོ་ཆ་བཞག་ན་ངའི་སྤུ་གུ་ལོ་9་10་ལ་དུས་མགོ་ཚོས་གོ་ར་ཚང་མ་ཡིན་ནའི་ད་འོ་འདྲ་ཅིག་བི་ཌིའོ་ཀོལ་ལས་ནང་མི་ཡོད་མཁན་ཅིག་ལ་འོ་འདྲ་ཅིག་བཀྱག་བཞག་ན་ཨ་ནི་གལ་སྲིད་སྤུ་གུ་འགྲོ་ཅིག་མཐོང་ན། ད་ག་འགྲོ་བསམ་གི་རེད། ཁྱད་མཚར་པོ་ཡོད་ས་མ་རེད། འོ་འདི་བྱས་ནས་ད་བོད་པ་དམིགས་བསལ་གྱི་རེད་ད་ར། བོད་པ་གལ་སྲིད་འདི་འདྲ་བྱེད་མཁན་ད་ང་ཚོ་སྔོན་མ་འོ་འདྲ་སྐད་ཆ་བཤད་ར། སྐྱེ་དམན་ནང་ལོགས་ལ་སྐད་ཆ་བཤད་དུས་འོ་འདྲ་བྱུང་སོང་ཁ་ཤས་པར་རྒྱག་ན་བསྐུར་གི་འདུག་འོ་འདྲ་འགྲོ་ལབ་མཁན་མང་པོ་འདུག་ར། དྲང་པོ་བཤད་ཁྱེད་རང་ཚོ་འདི་ནང་ལོགས་ལྟད་མོ་ལྟ་མཁན་ལས་ཁ་ཤས་འོ་འདྲ་བྱུང་ཡོད་སྲིད་ར། འོ་འདི་བྱས་ནས་ད་ངེད་ཀྱི་འདི་རེ་སྐུལ་འགྲོ་བྱེད་ཡིན་ར། གལ་སྲིད་འདི་འདྲ་བྱེད་མཁན་དེ་ཚོ་ར་ད། ཁྱོད་རང་ད་ར་ཁ་ཤས་ཁ་ཤས་འདྲ་ལབ་ཀྱི་འདུག་ཡ། ད་བུ་བུ་མོ་ལབ་ཡ་དེ་ར་ད་སོ་སོ་གི་ལས་དབང་གི་ད་དེ་འདྲ་སེག་ཤུ་ཨལ་ག་ཅིག་འདྲ་མི་འདྲ་ད་ཨབ་ཌའུན་ཡོད་ར། བུ་དང་བུ་མོ་ལབ་ནི་ལོགས་ཀ་བཟོས་ཤག་ཡིན་ནའི་ད་དེ་འདྲ་མི་ལ་ཁ་ལོ་མི་ངོ་མ་ཤེས་རྒྱུ་ད་ར་མ་ཤེས་རྒྱུ་མི་ངོ་མ་ཤེས་རྒྱུ་ལ་དེ་འདྲ་སོ་སོ་ག་ཅིག་སྒེར་གྱི་པར་ཚོ་སྟོན་ནི་འདྲ་མི་འདྲ་བྱས། ལག་པ་གི་འདྲ་པར་རྒྱག་ནི་ཁ་ཤས་པར་རྒྱག་ནི་བཏང་རོགས་པ་ཅིག་ཉིན་བྱེད་པར་སྟོན་ས། པར་དེ་འདྲ་རྒྱག་ནས་བཏང་ཤག་ར། པར་རྒྱག་ནས་བཏང་ཡ་ཞེ་པོ་ཅིག་སྙིང་རྗེ་མོ་དང་ཞེ་པོ་མ་འདྲ་ནི་གལ་མི་འདུག་ར། ནི་དེ་འདྲ་བཏང་བྱས་ན་དངོས་གནས་བྱས་ན་སོ་སོ་བསམ་བློ་བཏང་ད་ར། ཁྱོད་རང་ཚོ་གལ་སྲིད་འདི་ད་ཡང་ཁྱོད་རང་ཚོ་འདི་བརྙན་ཐུང་འདི་གཅིག་བྱས་ན་ཕར་ཚུར་སོ་སོ་རོགས་པ་ལ་ཤེར་བྱེད་ད་ར། ཡང་གཅིག་མེད་ན་གཅིག་སུ་བྱེད་མཁན་དེ་ལ་ཁེལ་སྲིད་ར། སོ་སོ་འོ་འདི་སོ་སོ་བསམ་བློ་བཏང་ད་ཁྱོད་རང་འོ་འདྲ་བྱས་ནས་ཁྱོད་རང་ལ་ག་རག་གི་འདུག་ར། ཨ་ནི་མི་ཕར་ཕྱོགས་དེ་ལ་གལ་སྲིད་ཡིན་འདྲའི་འདོད་པ་མེད་རྒྱུ་ཅིག་གལ་སྲིད་ད་ད་ལྟ་སྐྱ་ངན་འགྲོ་འདི་ཚོ་སྐྱ་པར་བཏང་མཁན་འདི་ཚོ་གི་སྣང་མེད་འགྲོ་བཞག་བཞག་གི་ཡོད་ར། ད་གལ་སྲིད་མི་ཅིག་རླུང་འགྲོ་ལངས་བ་ག་ཁྱེད་རང་གིས་འདི་འདྲའི་བཏང་བ་དང་འདི་འདྲའི་པར་བཏང་བ་ག་དུས་རྒྱག་ན་ཨ་ནི་ཁྱེད་རང་གལ་སྲིད་ཁྱེད་རང་རླུང་རྟ་ཆག་ན་ར་ད་ར། ཨ་ནི་མི་རླུང་ལངས་བསྡད་རྒྱུ་འདི་འདྲའི་ཅིག་ཁེལ་ན་ཁྱེད་རང་ལ་གལ་སྲིད་ཀམ་པི་ལེན་སྤྲད་ན་ར་ད། འདི་ད་ག་པོ་ག་ན་ཆགས་ཡོད་མ་རེད་ད། ཁྱེད་རང་སེག་ཤུ་ཨལ་ཧེ་རེ་སི་མེན་ཊི་ན་ཚུད་རེད། ཨ་ནི་ཁྱེད་རང་འདི་ཀ་རའིམ་ཆེན་པོ་ཅིག་ཆགས་ཡོད་རེད་ད། འོ་འདི་ཧ་གོ་བ་བྱེད་རོགས། ཁ་ཅིག་ན་དེང་སང་ཁྱེད་རང་དམིགས་བསལ་གྱི་ད་ལྟ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་འདི་ཚོ་སོ་སོ་རང་གི་ཨའི་ཌི་གི་བཟོ་ཡོད་ར། ཨའི་ཌི་རྫུན་མ་འདྲ་མི་འདྲ་བཟོ་ཡ་ཡོད་རེད། ཡིན་ནའི་ཁྱེད་རང་ག་པ་ནས་བཟོ་གི་ཡོད། ཁྱེད་རང་ཕོན་ག་རེ་ནས་བཟོ་གི་ཡོད། ཁ་པར་ག་རེ་ནས་བཟོ་གི་ཡོད། ས་ཆ་ག་པ་ནས་བཟོ་གི་ཡོད། དེ་ཚོ་ཚང་མ་གལ་སྲིད་ཁྱོད་རང་ལ་དངོས་གནས་ཀྱི་ད་པུ་ལིས་ཀེ་སི་འདྲ་བོ་དེ་འདྲ་རྒྱག་ན་རེད་ད་ར། ཁྱོད་རང་ལམ་སང་ཧ་གོ་གི་རེད་ད། འོ་འདི་ཧ་གོ་གི་མ་རེད་ད། དེ་འདྲ་བྱས་ནས་རྩ་བ་ཉིད་ནས་མ་བྱེད་ལབ་ཡ་ཡོད་བྱེད་མཁན་དེ་ཚོ། ཨ་ནི་འོ་འདི་བྱས་ནས་ག་ཅི་ན་འདི་གལ་སྲིད་ཁྱོད་རང་དངོས་གནས་ཀྱི་འདྲ་འདོད་པ་ཡོད་ན་རེད་ད་ར། དེ་འདྲའི་པར་རྒྱག་ནས་བི་ཌི་ཡོ་རྒྱག་ནས་དེ་འདྲའི་བཙོག་པ་དེ་འདྲའི་ད་བཙོག་པ་ལབ་འོ་ར། བཙོག་པ་ད་དེ་འདྲའི་ཐོག་ལ་ཡང་ཁ་ལོ་པོ་རོ་ཕེ་ཤ་ནལ་དེ་འདྲའི་ཡོད་རེད་བ། ཡིན་ནའི་ད་ར་ཁྱེད་རང་འདི་འདྲའི་བི་ཌི་ཡོ་རྒྱག་ནས་མི་ལ་སྟོན་སྙིང་བྲོ་གི་ཡོད་ན་དེ་འདྲའི་དེང་སང་ཝེབ་སའིཊ་འདྲ་མི་འདྲ་མང་པོ་འདུག་ཡ། དེ་འདྲའི་ལ་སོ་སོ་གི་མེལ་དེ་བྱེད་རོགས། ག་འདྲ་ཟེར་ལབ་ད་སོ་སོ་གི་ཨེབ་ལའི་བྱེད། ཨ་ནི་ཁྱེད་རང་གདོང་མ་སྟོན་ནས་དེ་འདྲའི་འོག་གཅིག་པུ་ད་ར་སོ་སོ་གི་དེ་འདྲའི་ཞུ་ཡག་པོ་ཅིག་མ་འདྲ་འགྲོ་ཡོད་ན་ར་ད་ར། ཨ་ནི་འོ་འདྲ་བྱས་ནས་སོ་སོ་ཨེབ་ལའི་བྱེད། འོ་འདི་ནང་ལོགས་ལ་སྟོན། ཨ་ནི་ཁྱེད་རང་འོ་འདི་སྟོན་རྒྱུ་དེ་ལ་ཁྱེད་རང་ལ་པེ་ཤ་ཅིག་རག་གི་རེད། ཁྱེད་རང་དེ་ལ་ཅིག་རག་ཡ་ཡོད་ར་ཡ། ད་མི་ད་ག་ཚོད་སྙིང་རྗེ་ནམ་རྒྱུན་ཨིན་སི་ཊ་གྷ་རམ་དུ་བ་ལ་ཁ་ཤས་བཤད་འགྲོ་འཁྲབ་སོ་སོ་ཨིན་ཅིག་བྱེད་དེ་རྒྱུ་ལ་ཡང་འདི་ལ་ཇཇ་བྱས་ནས་ཨོ་འདི་མོ་ཁྱད་མཚར་པོ་ཅིག་ཡིན་ས་རེད་ད་འདི་རེད་བསམ། འདི་ལ་བི་ཌི་ཡོ་ཀོལ་བྱས་པར་འགྲོ་བཏང་དེ་འདྲ་འདྲ་མི་འདྲ་སྟོན་བྱས་ན་ཆོ་ག་རེ་མི་ཕར་ཕྱོགས་ཡང་རླུང་ལངས། ཁྱོད་རང་ཡང་གལ་རག་ཡ་མེད་པ་བྱས། ཨ་ནི་ཁྱོད་རང་གལ་སྲིད་མཇུག་ལ་གལ་སྲིད་འདི་རི་པོར་ཊི་བྱས་འདི་པུ་ལིས་ཨིན་ཀུ་ཡ་རི་འདི་འདྲ་ག་རེ་ཀམ་པི་ལེན་བྱས་དངོས་གནས་ཁོ་རང་སི་ཊིག་ལི་འདི་འདྲ་ཁྱོད་རང་ལ་ཁྲིམས་ལ་ཐུག་ན་ཁྱོད་རང་རྩེབ་ཤ་འཐེན་ན་ག་ཅིག་གས་ནི། འོ་འདི་ཆོ་ཡོད་མ་རེད་ཡ། འོ་འདི་བྱས་ནས་ཨ་ནི་ཡང་གལ་སྲིད་ཁྱེད་རང་ད་ཁ་ཤས་ཡང་དབྱིན་ཇི་བུ་མོ་པར་སྙིང་རྗེ་མོ་བཞག་མཁན་འདི་ཚོ་ལ་བརྙས་འདྲ་བོ་བཙལ་དེ་འདྲའི་འདྲ་མི་འདྲ་བྱས་འདི་ཚོ་བོད་པ་འདྲ་བོ་སྒོམ་གི་མ་རེད་ད། ཁྱོད་རང་ཀམ་པི་ལེན་བྱེད་འདི་འདྲའི་ཚང་མ་ཊེག་བྱེད་ཚང་མ་བྱེད་འཇུས་ན་ཉང་གིར་དང་ངོ་ཚ་བོ་ཆགས་ཀྱི་རེད། འོ་འདི་བྱས་ནས་ངས་ཁྱོད་རང་འདི་འདྲ་བྱེད་མཁན་དེ་ལ་ལབ་ཀྱི་ཡོད། ད་དམིགས་བསལ་གྱི་འོ་འདི་དྲན་གསོ་ཡིན་ཡ། མ་འོངས་པ་འདི་འདྲ་མ་བྱེད། གལ་སྲིད་དངོས་གནས་ཀྱི་ཁྱོད་རང་འདི་འདྲའི་སྟོན་འདྲ་མི་འདྲ་ཞུ་ཁྱད་པར་ལག་པ་འདྲ་མི་འདྲ་འདི་འདྲའི་ད་ཁྱོད་རང་ག་ཅིག་ཞུ་ཅིག་ལོགས་ཀ་ཡག་པོ་འདི་འདྲའི་ཁ་ལག་མ་འདྲ་བྱེད་ཡ་ཡིན་ན་འོ་འདྲའི་ཝེབ་སའིཊ་འདི་འདྲའི་འདྲ་མི་འདྲ་འདུག་ཡ། འདི་འདྲའི་ལ་ཨེབ་ལའི་བྱེད། ཁྱོད་རང་འོ་འདི་སོ་སོ་གདོང་པ་མ་སྟོན་འདི་ཁ་ལག་སོ་སོ་པི་རའི་ཝེཊ་པར་ཊི་དེ་སྟོན་བི་ཌི་ཡོ་རྒྱབ་ནས་འདི་འདྲ་བྱེད་དེ་ཁྱོད་རང་ལ་པེ་ཤ་ཞིག་རག་གི་རེད་མ་རེད། ད་ང་རང་འོ་འདྲ་འདྲ་བོ་ཅིག་བསམ་སོང་ར། ཨ་ནི་འོ་འདི་ང་ཚོས་འདྲ་སྐད་ཆ་བྱུང་དུས་འོ་འདྲ་ད་ར་ཁ་ཤས་ཡང་ཧ་མ་གོ་ནས་ང་ད་ད་ག་གནས་བཙན་ཡིན་པ་ཅིག་རྒྱབ་ལ་བསམ་བློ་ཤུགས་ཆེན་པོ་མ་བཏང་ནས་ད་བྱེད་ཀྱི་ཡོད་རེད་བསམ་གྱི་འདུག་བྱེད་མཁན་ཡོད་ཨ། ད་བོད་པ་ཡིན་ན་རེད། ད་བོད་པ་ད་ད་ལྟ་འདི་ཚོ་བྱེད་མཁན་ཚོ་ད་བོད་པ་རེད་ཡོད་ཨ། 100%། འོ་འདི་བྱས་ནས་བོད་པ་ཡང་ཨ་འདྲ་བྱེད་དུས་དེས་བོད་པ་ལ་ལེན་པོ་མི་འདུག་ཨ་ཡ། དངོས་གནས་བྱས་ན་ཡིན་ནའི་ད་དེང་སང་འཛམ་གླིང་ཁོ་ར་འདྲ་མི་འདྲ་རེད། འདྲ་བྱེད་མཁན་སོ་སོ་ཡོད་ཡོད་ར། ད་འདྲ་མི་འདྲ་འོ་འདི་སོ་སོ་བྱེད་ཡིན་ནའི་དེ་མི་ལ་གནས་ཙ་ནས་མི་ལ་བི་ཌི་ཡོ་ཀོལ་བྱས་ནས་སྟོན་ཡ་འགྲོ་དང་ད་ཞུ་ཅིག་ཁྱོད་མ་འདྲ་ཡིན་མདོག་ཁ་པོ་ར་བྱས་ན་འདི་ནས་སྟོན་རྒྱུ་ད་པར་རྒྱག་རྒྱུ་འདི་བཏང་མཁན་འདི་ནས་གལ་མི་འདུག་ར་དོ་ངས་དང་། ཨ་ཙི་མོ་འོ་འདྲ་དངོས་གནས་ལ་ཡིན་ད་འོ་འདི་འདྲ་ཁྱེད་རང་འདི་འདྲ་སྟོན་ན་ཆོ་ཡོད་མ། འདི་སྟོན་སྙིང་བྲོ་ན་སྟོན་ས་གི་ཝེབ་སའིཊ་འདི་འདྲ་འདུག་ཨ་ཡ། འོ་འདི་ཚོ་ལ་ཨེབ་ལའི་བྱེད་ཁྱོད་རང་། འདི་ལས་སོ་སོས་སྟོན་པ་ནང་བཞིན་གྱི་པེ་ཤ་འགྲོ་ར་གཅིག་ཡོད་ར་ཡ། ད་ག་ཚོད་མི་ད་ག་ཚོད་ཆོས་སོ་སོ་ཁ་ལོ་ནང་རང་རང་ཡིན་ན་ཨོ་ཙི་རེད། ཕེ་མི་ལི་ནང་མི་ཡོད་རྒྱུ་སྤུ་གུ་ཡོད་རྒྱུ་འདི་འདྲས་འདྲ་བཏང་ཁྱེད་སྟབས་མ་ལེགས་པ་ཅིག་སྤུ་གུ་འདི་ཚོའི་ངོ་ནི་ཡང་གཅིག་འདི་འདྲས་མཐོང་ན་ཡག་པོ་མི་འདུག་ཨ་ཡ། འོ་འདྲ་འདྲ་བོ་བྱེད་ན་ནི་ཁྱོད་རང་བྱེད་མཁན་འོ་འདྲ་མ་བྱེད་ལབ་ནས་རེ་སྐུལ་ཡིན་རོ། ཨ་ནི་སུ་སོ་སོ་ཧ་གོ་བ་བྱེད་རོ། སུ་དང་སུ་ཡིན་ནས་ཨ་ནི་ཡང་འདི་འདྲ་བྱེད་ནས་རྗེས་མ་ཡང་ཁྱོད་རང་འདི་འདྲའི་ཐོག་ལ་ཀམ་པི་ལེན་འདི་འདྲའི་རྩེབ་ཤ་བཏང་ནས་བཅུས་འདི་འདྲ་བྱེད་ན་ཡང་དེ་ར་སྟབས་མ་ལེགས་པ་མི་འདི་འདྲའི་རླུང་ལངས་འདི་འདྲའི་ཁེ་ངན་ཡིན་ན་བྱུང་སྲིད་པ་ར། དེ་ཚང་མ་ཌི་ཊེལ་ཚང་མ་བཏང་ཕ་གིར་ཨེབ་ལའི་བྱེད་འདི་ཀམ་པི་ལེན་བྱེད་ན་ཁྱོད་རང་ཧ་མ་གོ་ཡོང་མ་རེད། ད་དམིགས་བསལ་གྱི་ད་འདོད་ཁྱོད་རང་ཁ་པར་དེ་ཡིན་པ་ཅིག་ལ་ཁྱོད་རང་ད་ལྟ་ཝའི་ཕའི་ལབ་ཀྱི་འདུག་ང་ཚོ་ཝའི་ཕའི་གོ་བ་ནས་ཀ་ནེག་བྱེད། ཝའི་ཕའི་ནས་མི་ནང་གོ་བ་ཡིན་ན་ཚང་མ་ལོ་ལ་སོ་སོ་ནམ་བར་ཡོད་རེད། གོ་བ་ནས་གླེང་གི་ཡོད་ན་ཚང་མ་ཡོད་རེད། ཝའི་ཕའི་མཐུད་ཡོད་ན་དེ་ཡ་ཧ་གོ་འཇུས་འགྲོ་གི་རེད། ཨ་ནི་ཁྱོད་རང་ཁ་པར་ནས་འདྲ་བྱེད་ད་འདོད་དམིགས་བསལ་གྱི་ཕེ་སི་བུག་དེ་ཚོ་ཕི་རེན་ཌི་ནང་ལོགས་ལ་ཡོད་པ་ར། སུ་དང་སུ་ཡིན་ནའི་འོ་འདྲ་ལམ་སང་ཧ་གོ་གི་རེད། འོ་འདི་བྱས་ནས་འདི་འདྲ་རྩ་བ་ཉིད་ནས་མ་བྱེད་ལབ་ཡོད། འདི་ང་རང་གི་རེ་སྐུལ་འདྲ་བོ་བྱེད་ཡིན། འདི་འདྲ་ག་ལ་བར་ད་ཐབས་སྐྱོ་བོ་ལངས་འོ་ར་ཡ་ར་མ་རེད། དེ་མེད་ན་ཞུ་ཅིག་འདྲ་བི་ཌི་ཡོ་རྒྱག་ཅིག་བྱེད་ནི་འཕྲོ་ན་ཁྱོད་རང་ཡང་མེད་ན་དགའ་བོ་ཡོད་ན་དགའ་བོ་དེ་ཚོ་ལ་བཏང་། སྐྱེ་དམན་ཡོད་ན་སྐྱེ་དམན་ལ་བཏང་། དེ་མི་ངོ་མ་ཤེས་རྒྱུ་དང་དེ་འདྲ་ལ་བི་ཌི་ཡོ་ཀོལ་བྱེད་ནི་རྦད་དེ་ཨུ་ཚུགས་རྒྱག་ནི་པར་རྒྱག་ནི་བཏང་དེ་འདྲ་བྱེད་དགོས་ཡ་མི་འདུག་ཨ་ནི་བྱས་དགོངས་དག་འོ་འདི་ལ་ནི་འཕྲོ་སོང་། ཨ་ནི་འོ་འདི་འདྲ་བོ་བྱེད་ཡ་ནི། མ་འོངས་པ་གཟབ་གཟབ་བྱེད་རོགས། ད་དེང་སང་འོ་འདི་འདུག་ཡ་ནི་དྲ་རྒྱ་ལ་ཡ་ད་འདི་ཚོ་བེད་སྤྱོད་ཡག་པོ་བཏང་ན་ཡག་པོ་རེད་ཡ། ཡིན་ནའི་སྡུག་པ་སྒང་ལ་འགྲོ་ན་སྡུག་པ་ནང་བཞིན་ཁྱོད་རང་ཡ་བཅོལ་ལ་ཡ་འདི་ནང་བཞིན་གྲུབ་འབྲས་སྡུག་ཅག་ཐོན་ཡོང་གི་རེད་ཡ། ཧ་མ་གོ་ད་སོ་སོ་ད་ལྟ་འདི་བྱེད་རྒྱུ་འགྲོ་ཡིན་ན་ད་ར་ཞུ་ཞུ་ངས་བསམ་གི་འདུག་ཞུ་བསམ་བློ་བཏང་ཡོད་རེད་བསམ་གི་མི་འདུག་ཨ་འདི་གཅིག་བྱས་ན་མ་མཇུག་ལ་ང་གཏིང་ཟབ་པོ་ཅིག་ཁྲིད་ན་དངོས་གནས་འདི་ང་མྱང་གི་ར་བསམ་མེད་འགྲོ། འོ་འདི་ཀླད་ཀོར་མ་ར་ཨ་ནི་ད་ག་ཐེབས་ཏེ་བྱེད་ཤོག་ཡ་བྱ། འོ་འདི་ག་དུས་ཡིན་ནའི་མ་བྱེད་རོགས། སྤྱིར་བཏང་གི་ལས་ཀ་ཆེ་ཆུང་ག་རེ་ཡིན་ནའི་རེད་ད་ར། ཅིག་བསྟན་མ་མཁྱེན་ན་མི་ད་སོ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 ་འདྲ་ག་རེ་བྱེད་ནས་འགྲོ་གི་ཡིན་ནའི་མི་ལ་མི་ཕར་ཕྱོགས་ལ་སྟོན་ཡ་དང་མི་ཕར་ཕྱོགས་བྱེད་ཡ་འགྲོ་ག་རེ་ཐོག་ལ་ཡིན་ནའི་རེད་ད་ར། སོ་སོ་ཏན་ཏན་ཅིག་མེད་ན་ཨ་ནི་འོ་འདི་ལམ་སང་མི་གཞན་པ་ལ་འདི་མ་བྱེད་ལབ་ཡིན་པ་སྟོན་ཡ་དང་གྲོས་བསྡུར་ད་ག་རེ་ཡིན་ནའི་འོ་འདི་མ་བྱེད་ལབ་ཡིན། ཨ་ནི་འོ་འདྲ་འགྲོ་བྱེད་ཨ་ནི་གཞན་པ་གང་མེད། ད་རིང་འོ་འདི་ཁྱུག་ཙམ་ཅིག་ལབ་སྙིང་བྲོ་སོང་། འོ་འདི་བྱས་ངས་འདྲ་ཤོར་འགྲོ་ཅིག་བཟོས་ནས་ཐུང་ཐུང་ཅིག་ལབ་བཞག་འོ་བསམ་ས་ཡིན་ནའི་ད་གར་དུ་བཟོས་བཞག་ཡིན་རོ། ཚང་མ་ལ་ཚེ་རིང་། ཨ་ནི་ཡང་རྗེས་མ་ནི་ཐུག་ན་མཇལ་ཡོང་། གལ་སྲིད་གསར་པ་ཡིན་ན་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་སོང་། བཱའི་བཱའི། ཚེ་རིང་། རྗེས་མ་མཇལ་ཡོང་།